དྲ་གྲོགས་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ངེད་གཞོན་ཟུར་དྲ་བའི་གླེང་སྟེགས་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེས་ན་ད་ཐེངས་ཀྱི་གླེང་སྟེགས་ལེ་ཚན་ནང་དུ་ང་ཚོས་ཁྱེད་རྣམ་པ་ལ་མདོ་ཁམས་ཡུལ་ན་མིང་གྲགས་ཆེ་བའི་གཞོན་སྐྱེས་གླུ་བ་ཁོ་བསྟན་དང་གླུ་བ་བདེ་སྐྱིད་ཚེ་རིང་གཉིས་ཀ་གདན་འདྲེན་བྱས་ཡོད། དེས་ན་ཁོང་རྣམ་པ་གཉིས་ཀ་གདན་འདྲེན་བྱས་ནས། ཁོ་གཉིས་ཀྱི་སྒྱུ་རྩལ་ལས་རིགས་ཀྱི་སྐོར་ནས་རྣམ་པ་ཚོ་ཁ་བརྡ་ཟིག་གི་ཅིག་ཡིན། དེ་དག་ན་ཚང་མས་མཁྱེན་གསལ་ལྟར། གླུ་བ་ཁོ་བསྟན་ལ་མཚོན་རྒྱུ་ན། ཁི་གེ་འདི་རྡུང་ལེན་གྱི་རིག་གནས་འདི་དག་འདི་རྨང་གཞི་བྱས། དེ་ལ་ཀ་ཡང་བརྙན་ལེན་སྒྲིག་སྦྱོར་གྱི་བྱ་བ་མང་ང་ཟིག་ལས་གོ་ནོ་དེ་མོ་ཟིག་རེད། དེས་ན་གླུ་བ་བདེ་སྐྱིད་ཚེ་རིང་ལ་མཚོན་རྒྱུ་ན་དེང་རབས་གཞས་གསར། ཁྱད་པར་དུ་འདི་གཞས་མ་གཏམ་གྱི་གླུ་དབྱངས་འདི་དག་འདི་རྨང་གཞི་བྱས་ནས་ད་ལས་ཡང་ཁི་གེ་གློག་བརྙན་འཁྲབ་ཁྲིད་ཀྱི་ལས་ཀ་འདི་མོ་མང་ང་ཟིག་ལས་གོ་གི། དེ་དག་ན་ཁ་སང་དེ་རིང་ང་གླུ་བ་བདེ་སྐྱིད་ཚེ་རིང་གིས་འཁྲབ་ཁྲིད་པ་ཡིན། དེ་ནས་གླུ་བ་ཁོ་བསྟན་གིས་བརྙན་ལེན་པ་ཡིན། ད་ལས་ནི་གི་ཁོ་གཉིས་ཀྱིས་མི་རོགས་བརྩེ་དུང་གི་ནང་གི་བུ་མོ་གསེར་སྒྲོན་ཟེར་གོ་ནོ་འདི་རྨང་གཞི་བྱས་ནས་འདི་མོ་གི་ཡང་གློག་བརྙན་ཟིག་ལས་ཚར་རེད། ད་ཁ་སང་དེ་རིང་གནམ་ཁར་ཟི་ལིང་འདི་ན་ནོ་གོ་སྐབས་འདི་གིས་ཨ་ཆོ་ཡང་གླེང་སྟེགས་ལེ་ཚན་འདིའི་ནང་གདན་འདྲེན་བྱས་ཡོད། རེད། ད་དེ་དག་ན་ད་ཞུ་ནས་འུ་ཆོའི་ཁ་བརྡ་གི་འགོ་དངོས་སུ་རྩོམ་རྒྱུ་ཡིན། རེད། དེ་དག་ན་གླུ་བ་བདེ་སྐྱིད་ཚེ་རིང་། གླུ་བ་ཁོ་བསྟན་ཁྱེད་གཉིས་ཀ་ངས་འདི་ནས་ཐོག་མར་རྒྱ་ཆེའི་དྲ་གྲོགས་རྣམ་པར། ཁྱད་པར་དུ་ང་ཚོ་ན་གཞོན་གསར་བའི་གླེང་སྟེགས་ཀྱི་ལས་བཟོ་ཡོངས་ཀྱི་ཚབ་བྱས་ནས་ད་ཐེངས་ང་ཚོ་འདི་ན་གཞོན་གསར་བ་གི་གླེང་སྟེགས་འདི་ཞུགས་ནོ་དགའ་བསུ་ར་བཀའ་དྲིན་ཆེ་ཞུ་ནི་ཡིན། རེད་རེད། རེད། དེས་ན་ད་གླུ་བ་བདེ་སྐྱིད་ཚེ་རིང་གི་ད་གི་གློག་བརྙན་བུ་མོ་གསེར་སྒྲོན་ཟེར་གོ་ནོ་འདི་དག་འདི་བསྒྱུར་རེ་ད་ཕལ་ཆེར་ལེགས་འགྲུབ་བྱུང་སོང་ཟིག། དེ་ལྟར་ན་ཐོག་མར་ཁྱོད་དྲིས་ན་འདོད་ནོ་གི་སྐད་ཆ་ཟིག་ཡོད་ནོ། ད་འདི་རང་གི་གློག་བརྙན་འདི་དག་འདི་ཕབ་སྐྲུན་ཡེད་གོ་ནོ་ཁྲོད་ནས་ཁྱོད་འདི་དཀའ་ཁག་མང་ཟིག་འཕྲད་ཡོད་ཀྱི་རེད། དེ་ནས་ཡང་ཉམས་མྱོང་ཟིག་ར་མང་ཟིག་གསོག་ཀྱི་རེད། འདིའི་ཕྱོགས་འདི་ནས་ན་རྒྱ་ཆེའི་གྲོགས་པོ་རྣམ་པ་ཁ་བརྡ་ཟིག་ན། རེད་རེད། ཐོག་མར་ནས་གཞོན་ནུ་གསར་བ་གི་དྲ་གྲོགས་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། དེ་ནས་ད་རེས་འགོ་འཛིན་པ་བཀྲ་ཤིས་དཀའ་ཁག་མང་པོ་བྱུང་བ་ཞིག་རེད་ཟེར་ཏེ། ཡིན་ན་ད་ཐོག་མར་རང་གི་དཔལ་འབྱོར་གྱི་ཐད་ནས་ཡིན་ན་འདྲ། དེ་ནས་རང་གི་དགའ་ཕྱོགས་རྐྱང་རྐྱང་། དེ་ནས་ཆེད་ལས་མིན་པའི་ཆ་ནས་ཆེད་ལས་ཀྱི་རིག་གནས་ཆུ་ཚད་ཧ་ཅང་ཞན་པའི་རྐྱེན་གྱིས། དེ་ནས་དེ་ཐད་ནས་ཀྱང་དཀའ་ཁག་མང་པོ་ཅིག་བྱུང་གི། རེད་རེད་རེད་རེད། དེ་ནས་རླབས་ཆེ་ཆེ་བཤད་ན། དེ་ནས་རང་གི་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཐད་ནས་བྱས་རྗེས་ཆུང་ཆུང་རེ་བཞག་ཐུབ་བསམ་ནས་གི་དེ་མོ་ཕུགས་བསམ་རེ་ཡོད། དེའི་རྐྱེན་གྱིས་དེ་ནས་བདེན་པ་དྲང་མོ་ཅིག་བཤད་ན། ད་རང་གི་ཆུང་ནས་བྱས་པ་ད་ལྟ་ཕུགས་བསམ་ཆུང་ཆུང་ཟིག་ཡོད་ཆེ་ཆེ། ད་ལྟ་གློག་བརྙན་འདི་ཕབ་ལེན་བྱས་པ་ཡིན། དེ་རེད། དེ་ནས་ད་རྗེས་མ་ཡང་གློག་བརྙན་གྱི་ཐད་ནས་ན་འདྲ། སློབ་སྦྱོང་དང་ཡང་ན་བོད་མི་རིགས་ཀྱི་གློག་བརྙན་ཐད་ནས་རང་གི་བྱས་རྗེས་ཅུང་ཙམ་རེ་བཞག་ཐུབ་བསམ་ནས་རང་གི་རང་ལ་རེ་བ་ཡོད། དེ་རེད། རེད་རེད་རེད། དེ་ནས་ད་ཐེངས་ཡང་གློག་བརྙན་གསར་པ་དེ་འདྲ་ཅིག་ང་ལ་ཅིག་འཁྲབ་རོགས་འཁྲབ་སྟོན་པ་དེ་འདྲ་ཅིག་ལེན་གྱི་ཡོད། དེ་ནས་དེ་ཐད་ནས་ཡང་ད་རེས་བྱ་བ་དེ་ཐད་ནས་འབད་པ་ཞིག་ཡིན། རེད་རེད། རེད། གླུ་བ་ཁོ་བསྟན། ད་ཁྱོད་མཚོན་ཡོང་ན་ད་ནི་ད་ཅི་སྔ་ན་ངོ་སྤྲོད་བྱས་པ་ནང་བཞིན་དུ། འདི་རྡུང་ལེན་གྱི་སྒྱུ་རྩལ་འདི་དག་འདི་རྨང་གཞི་བྱས། དེ་ལ་ག་ད་བརྙན་ལེན་སྒྲིག་སྦྱོར་ར་འདི་གི་ལས་ཀ་འདི་ཡང་མང་ཟིག་གཉེར་གོ་གི། དེ་དང་ན་ད་ཁྱོད་རང་གིས་མཚོན་ཡོང་ན་ད་གི་རྡུང་ལེན་ནས་ན་ཆོག་གི། དེ་ནས་བརྙན་ལེན་སྒྲིག་སྦྱོར་གྱི་ལས་ཀ་འདི་གཉེར་རེ་ད་བར་དུ་ཕལ་ཆེར་ལོ་ངོ་ཆི་མོ་ཟིག་སོང་ཟིག། དེའི་ཁྲོད་ནས་ཁ་བརྡ་ཟིག་ན། རེད་རེད། ད་རྡུང་ལེན་བོད་ཀྱི་ད་ལྷག་པར་དུ་བཟོ་ཨ་མདོ་ས་གི་ན་ཆོག་ལྷ་ས་ཡིན་ཆོག་གང་ལྟར་རྡུང་ལེན་གྱི་འདི་རྡུང་ལེན་གྱི་ལམ་ཁ་ཞིག་ཏུ་འདི་ཚང་མ་གི་ད་ཕལ་ཆེར་ཟིག་ཆུང་དུས་ནས་རང་ག་འདི་དགའ་ཕྱོགས་ཙམ་གི་རང་གང་དགའ་ཕྱོགས་ར་འདི་མོ་ཟིག་གི་དབང་གི་ད་ཆུང་དུས་ནས་འདི་ལག་ལེན་ར་ལག་ལེན་ཡིན། ད་དེ་མ་གཏོགས་སློབ་གྲྭ་ཟིག་ཆེད་དུ་འགྱོ་ས་མེད་གི་མོ། རེད་རེད། ད་ང་མཚོན་བྱས་ན་ར་ད་དེ་རེད། ད་ལག་ལེན་ནི་ཆི་ཞིག་ཆུང་གི་ད་ལོ་ཕལ་ཆེར་ལོ་13་14་འདི་ཟིག་གི་ད་དེ་བ་ར་སོ། ད་ང་རའི་དྲ་རྒྱ་ནས་འདི་མོ་ལ་གང་མང་གོ་མོ། མང་ན་ད་རང་གི་འདི་ས་རེ་སོ་གི་ཐར་སྐུ་དེ་ཅང་གོ་དེ། དེ་གི་ད་དེ་མ་མཐོ་རིང་སོ་ག་དེ་གི་འདི་ཅང་གོ་ད་དྲ་འདི་ཅང་གོ་དེ། ད་འདི་ཅང་གོ་འདི་ཅིག་ལག་ལེན་འགྲོ་བའི་འདི་ཅང་ནུ་ཆ་དེ་ཕལ་ཆེར་ལོ་10་ཐམ་པ་ཡན་ཆད་ཅིག་ད་དེ་མོ་འགོར་གི། རེད་རེད་རེད། ད་ཆུང་དུས་ནས་བཟུང་སྟེ་ད་རང་གི་ལག་ལེན་ནས་ཡོང་རེད་མོ། དེ་གི་དེ་རེད། དེ་ད་བརྙན་ལེན་འགྲན་འདིའི་སྐོར་ནས་བཤད་ན་ད་འདི་སྔ་ན་2004། 2003་ཡར་མར་འཁྲིད། 2003་ཡར་མར་ནས་ཁྱོད་འདི་པེ་ཅིང་གི་སྤྱི་ཚོགས་ཚན་རིག་གླིང་སྐོར་དེ་ད་དེ་ན་དེ་དེ་ག་ཨིན་སྐད་སྦྱོང་གི་མོ། ཨིན་ཡིག་སྦྱོང་གི། ཨིན་ཡིག་སྦྱོང་གི་ཞོར་ལ་ད་ངས་ཞོར་ལས་དེ་ག་གཞན་པ་གི་དགེ་རྒན་འདྲ་རྩ་ཡི་དེ་དགེ་རྒན་འདྲ་གི་ཙམ་ནས་ཅིག་བརྙན་ལེན་རྒྱུའི་སྐོར་ཅིག་སྒྲ་རིག་བཟོ་རྒྱུ་འདི་མོ་སྐོར་གི་ཤེས་བྱ་ད་ཅིག་ཉུང་ཉུང་ཟིག་སྦྱངས་རེད། ཨོ་རེད། དེ་ཡོང་ལ་ད་ཕལ་ཆེར་ད་བྱ་བ་འདི་ཕལ་ཆེར་ལོ་དྲུག་བདུན་ཟིག་འགོར་ཐུབ་ཟིག་རེད། ཨོ་རེད་རེད་རེད། རེད། ད་དེ་ན་ཁ་སང་དེ་རིང་ཚང་མས་མཁྱེན་གསལ་ལྟར་འུ་ཆོ་བོད་གི་དམངས་ཁྲོད་འདི་དག་འདི་ན་རྡུང་ལེན་པ་མང་ཟིག། དེའི་ནང་གི་ཡང་རྡུང་ལེན་པ་མང་ཆེ་ཤོས་ཟིག་མཚོན་གྱི་ན་ཤེས་ཡོན་གྱི་ཆུ་ཚད་ཅིག་དམའ་ནོ་དེ་མོ་ཟིག། དེ་མོ་ཟིག་དྲ་ཁི་ཆོ་རྡུང་ལེན་དེ་དགའ་བ་ར་མེད་པ་དེ་ད་ཤེས་གི་ཆེ་ནོ་དེ་མོ་ཟིག། དེ་འདི་ན་གི་ཅི་ཡང་མུ་མཐུད་དུ་རང་གི་གདོང་ལེན་གི་ལམ་ཁ་འདི་དག་འདི་སྔར་བཞིན་དུ་གི་མདུན་དུ་སྐྱོད་གོ་གི་མོ། དེ་འདི་ན་འུ་ཆོ་ཁ་སང་དེ་རིང་ཤེས་ཡོན་པ་གི་སྡེ་ན་དེ་ཅིག་དོགས་གཞི་འདྲ་ཟིག་ཡོད་ནོ་ཆི་ཟིག་རེད་ཟེར་ན། ཅིག་གདོང་ལེན་འདི་དག་འདི་འུ་ཆོ་དང་བོད་གི་གདོང་ལེན་གི་རིག་གནས་འདི་ཆི་མོ་ཟིག་རེད་ཟེར་ན། ད་ཅིག་ནམ་ཡིན་ན་ར་ནར་སོན་རྒྱུ་མེད་ནོ་གི་དུང་གི་བྱིས་པ་ལྟ་བུ་ཟིག་རེད་དེ། ཁི་གེ་ད་སྐབས་དེང་རབས་གི་གར་སྟེགས་འདིའི་ཐོག་བཞག་བཏང་ན་ཆི་ཟིག་རེད་ཟེར་ན། ད་ཅིག་རྗེས་ལུས་ཚད་ཐིག་དང་ཟིག་ན་འོ་གི། དེའི་རྒྱུ་མཚན་གི་ད་གདོང་ལེན་རིག་གནས་འདི་དག་འདི་ཅིག་ཤུགས་རྒྱབ་ན་ར་ད་ཁི་རེ་ཅང་འདི་ནམ་ཆེ་པོ་མེད་གི་ཅན་པོ། དེ་མོ་ར་བཤད་གོ་གི་མོ། ད་ཅིག་གོང་ནས་བཤད་ནོ་རིག་གནས་གི་ཡོན་ཚད་དག་དམའ་རྒྱུ་མང་སོང་ན་ཁི་གེ་གར་སྟེགས་ཉམས་མྱོང་ན་ཆོག་གི། དེ་ནས་ཅིག་དེ་ག་གླུ་ཚིག་ར་དེ་ག་གཞས་གདངས་གི་སྐོར་འདི་མོ་འདི་ནས་ཡང་ཁི་གེ་བར་དུ་ན་ཡང་ཐག་གཅོད་མི་ཐུབ་ནོ་དོན་དག་མང་ཟིག་འཕྲད་གོ་གི་ཅན་པོ། འདི་མོ་གི་དོགས་གཞི་མང་ཟིག་འབྱུང་གི་ད་གོ་མོ། ད་དེས་ན་ཁྱོད་རང་ཉིད་ལ་མཚོན་ནས་འོང་ན་འདིའི་ཕྱོགས་འདི་ལྟ་ཚུལ་ཆི་མོ་ཟིག་གི། དེ་ནས་ཡང་དྲ་གྲོགས་རྣམ་པ་ཁ་བརྡ་ཟིག་ན། རེད་རེད། ད་ངོ་མ་རེད། ཅི་བྱ་ཁོ་ན་དེ་ལྟ་ཚུལ་དེ་ཡོད་ནི་རེད་མོ། རེད། གདོང་ལེན་པ་ཚོ་ཡིན་ན་ཕལ་ཆེར་རིག་གནས་སྐོར་ཏོག་ཙམ་ཟིག་བཤད་འདོད་གི་བསམ་གི་ཡོད་གི། ད་ངོ་མ་ཕལ་ཆེར་ཡིན་ན་རེད། ཡིན་ན་ཡང་གདོང་ལེན་པ་ཚང་མ་ཆུ་ཚད་རིག་གནས་ཆུ་ཚད་དམའ་གི་ཟེར་རྒྱུ་དཀའ་མོ་རེད། རེད་རེད། ད་དཔེ་འཇོག་བྱས་ན་དགེ་རྒན་འབུམ་རིན་དང་དགེ་རྒན་སྨོན་ལམ་ལ་སོགས་པ། འདི་ཚང་མ་མཚོན་བྱས་ན་ཞིག་ཁུར་སི་གདོང་ལེན་འདྲ་འདི་ལམ་ཁ་ཞིག་ཡིན་མི་ཚད་དེ་ཧན་ཆད་གི་དགེ་རྒན་ལོ་རེ་ར་འདི་མཚོན་ན། དགེ་རྒན་སྨོན་ལམ་རེད་ན་ད་རེད་ན་དགེ་རྒན་ལས་གཏོང་གི་སློབ་གསོ་གི་རིག་གནས་གི་སློབ་གསོ་གི་བྱ་བ་འདི་ལས་ཡོད་ཀ། དགེ་རྒན་ལས་གཏོང་གི་ཡོང་ནས་ཅིག་གཏོང་ཐུབ་ད་དེ་ན་ཡང་ཐད་ཀར་དུ་ཚང་མ་མ་ཟེར་རྒྱུ་དཀའ་མོ་རེད། ད་རེད་རེད། ཡིན་ན་ཡང་མང་ཤོས་ཀྱི་ཐད་ནས་ཅིག་གདོང་ལེན་ལ་དགའ་གི་ནོ་འདི་ང་ན། ད་ངེད་ཀྱི་རྩོམ་པ་པོ་དེ་ཉག་ཅིག་སོང་སོང་ཅང་དུ་མོ་རྩོམ་ཡིག་ཟིག་ངས་བལྟས་མྱོང་བ་མོ། ཨ་ཁ་ན་གདོང་ལེན་ཟེར་གོ་འདི་རོང་འབྲོག་མང་ཚོགས་ཀྱི་ཉན་ཅི་ཙམ་དུ་རེད་ཅེས་དུ་མོ་གི་ལྟ་ཚུལ་དུ་མོ་ཡོད་གི་མོ། རེད་རེད། ཡོད་གི། དེ་གི་ངོ་མ་དེ་དགའ་ནོ་ཡང་ཞིག་གི་ང་ཚོ་མང་ཚོགས་ཀྱི་ནང་གི་ཉན་མང་ཤོས་ཀྱི་དགའ་བསུ་ཐོབ་གི་ནོ་དེ་རེད་མོ། རེད་རེད། ཡིན་ནའང་དེའི་ཐད་ཀར་དུ་རིག་གནས་གོ་རྟོགས་མ་ཡོད་རྒྱུ་དཀའ་མོ་རེད། རྒྱུ་མཚན་ཅི་ཟེར་ན་ཁོ་ཚོ་དེ་ལ་གི་དགའ་བོ་ནོ་དེ་བཞིན་དུ་དེ་ལ་ཁ་ན་གི་ད་སྲོལ་རྒྱུན་གི་དཔེ་འཇོག་ཅན་ད་རུ་གི་སློབ་གྲྭ་ར་འདི་སོང་བའི་རིག་གནས་གོ་རྟོགས་ཡོད་ནོ་རིགས་ཀྱི་མི་ཤེས་པ་དང་ཡང་ན་དེར་གི་མྱོང་རོལ་མི་ཐུབ་ནས་ཁུ་ཆུ་འཚོ་བ་ཟེར་ར་ངོ་མ་སྲོལ་རྒྱུན་གྱི་དེའི་འཚོ་བ་ར་བསམ་བློ་དེ་ཁུ་ཆུ་ལ་ཁ་ལ་གྲུབ་སྟངས་གྲུབ་བསྡད་གི་མོ། རེད་རེད། དེ་གཅིག་ཅིག་གསར་གཏོད་ར་དེ་རང་བཞིན་གྱི་མ་འདང་ནས་ཚང་མ་གི་འདོད་བློ་ཅིག་སྐོང་མ་ཐུབ་ནོ་དེ། དེའི་ཚད་ནས་བཤད་ན་ཅིག་འདང་གི་མེད་ས་མ་གཏོགས་ན་དེ་ཚོ་ཐད་ཀར་དུ་ཞན་ཆ་ཅིག་འདུག་ངེས་པ་མེད་ནས། རེད་རེད། དེ་མོ་ཟེར། རེད་རེད། རེད། ངོ་མ་རེད། ཁྱེད་བཤད་ནི་བདེན་གི། ད་གོང་ནས་ཁྱེད་བཤད་གོ་གི་མོ། འུ་ཆོ་བོད་གི་ད་གི་གདོང་ལེན་པ་མང་ཆེ་བ་ཟིག་རིག་གནས་ཆུ་ཚད་ཞན་ནོ་གི་གདོང་ལེན་པ་མང་ཆེ་བ་ཟིག་ག་ཁུ་ལ་ཀ་ན་རིག་གནས་ཆུ་ཚད་ཞན་ནོ་གི་ཞན་ཆ་དེ་ཡོད་གི། ཨ་རི་ཏྲ་ཡང་ཁུ་གི་ཆི་ཟིག་ཐུབ་གི་ཟེར་ན། འུ་ཆོ་རོང་འབྲོག་མང་ཚོགས་མང་ཟིག་གི་འདོད་མོས་དང་མཐུན་ནོ་གི་གདོང་ལེན་དུ་ལངས་ད་ལས་ནས་ཁུ་ཆོ་རེ་བ་སྐོང་གཏོང་གི། དེ་ན་ཁུ་ཆོས་དེ་གི་ཞན་ཆ་ཅི་ཙི་གོ་དེ་གི་ཆི་ཟིག་མ་བ་ཟིག་ན། འུ་ཆོ་ཤེས་ཡོན་པ་དེ་འདི་གི་རེ་བ་ཙི་གེ་ཟིག་ཡང་སྐོང་མ་ཐུབ་ཟིག་མོ། ཨ་རི་ཏྲ་འུ་ཆོ་འཇིག་རྟེན་གི་མྱི་ཐམས་ཅད་པོ་མཁྱེན་གསལ་ལྟར་ཆེས་གང་དང་གང་ཟིག་ན་ཁུ་ལ་ཀ་ན་ཞན་ཆ་ར་བཟང་ཆ་གཉིས་ཀ་ཡོད་གི་རེད། དེ་ན་ད་ཅིག་ཞན་ཆ་དེ་བལྟས་ནས་ད་དང་ད་ཞན་ཆ་ཙི་གོ་དག་བཟུང་ད་དང་ད་ཞན་ཆ་དེས་ད་གདོང་ལེན་གྱི་རིག་གནས་འདི་དག་འདི་མ་རང་དང་ན་ཡང་ཅིག་མི་འགྲིག་གི་ཅང་མོ་ཟིག་རེད། རེད་རེད། རེད། དེ་ན་བློ་བདེ་སྐྱིད་ཚེ་རིང་། ད་ཁྱོད་ཚོ་ནང་ན་ཁ་སང་དེ་རིང་འུ་ཆོ་འདི་གཞས་མ་གཏམ་གི་གླེང་འདི་ཚོགས་འདུ་ལ་མ་ནི་གི་འུ་ཆོ་བོད་ཁམས་ན་ཞིག་གི་དགའ་བསུ་ཐོབ་གོ་གི། ད་དེ་དང་ན་ཁྱེད་འདི་ནས་ཡང་རྒྱ་ཆེ་དྲ་གྲོགས་རྣམས་མ་གཞས་མ་གཏམ་ཟེར་གོ་ནོ་གི་འདི་གི་རིག་གནས་འདི་ངོ་སྤྲོད་ཅིག་ར། དེ་ནས་འུ་ཆོ་བོད་གི་གཞས་མ་གཏམ་གི་རིག་གནས་འདི་གི་གནས་སྟངས་འདི་མོ་ཟིག་ཡང་དྲ་གྲོགས་རྣམ་པ་ངོ་སྤྲོད་ཅིག་ན་ཆི་མོ་ཟེར། རེད་རེད་རེད། ད་གཞས་མ་གཏམ་འདི། དེ་སྒྱུ་རྩལ་དེ་ཐོག་མར་དར་ས་ཨ་རི་གི་ནུབ་ཕྱོགས་མཚོ་ཁ། ཨོ་རེད་རེད། མི་ནག་སྤྱི་ཚོགས་འཚོ་བ་ཁྲོད་ནས་དར་བའི་ད་ཁོ་ཚོ་ལ་མཚོན་ན་ཡང་སྲོལ་རྒྱུན་གྱི་དམངས་ཁྲོད་ཀྱི་རིག་གནས་སྒྱུ་རྩལ་ཅིག་རེད་འདུག། དེ་ནས་རྗེས་མ་འདྲ་ཡིན་ན་ད་དེ་སླར་གསོ་དང་དེ་དར་ཁྱབ་བྱུང་མཁན་ནི་རེབ་ཟེར་གྱི་དེ་མི་ཅིག་ཡོད། ཨོ་རེད་རེད། དེ་རེབ་ཟེར་གྱི་དེ་གི་རིག་གནས་སྒྱུ་རྩལ་འདི་དར་ཁྱབ་ཆེན་པོ་བྱུང་ཐུབ་ཟེར། དེ་བས་རྐྱེན་གྱིས་ད་སྒྱུ་རྩལ་པ་འདི་དྲན་རྟེན་བྱེད་དགོས་ཆེད་དུ། དེ་སྒྱུ་རྩལ་གྱི་སྒྱུ་རྩལ་འདི་ཡང་རེབ་ཟེར་དེ་མིང་བཏགས། རེད་རེད་རེད། དེ་རེད། དེ་ནས་ཐོག་མར་ཕལ་ཆེར་གྱིས་བཤད་རྒྱུ་བོད་ལ་ཡིན་མཚོན་ན་ད་དེ་བཤད་བཞིན་འདྲ་དེ་མོ་བཤད་འདུག། དེ་ངས་དེ་རིང་ཁ་སང་དེ་པོད་འཕྲིན་ཐོག་ནས་རྒན་སྨན་ལགས་ཅིག་གིས་ཟེར་གྱི། ད་རེབ་འདི་ཕལ་ཆེར་བོད་ཀྱིས་བཤད་ན་གཞས་མ་གཏམ་ཟེར་ན་འགྲིག་གི་རེད་ཟེར། རེད་རེད། དེ་བས་ཀྱང་ད་ཕལ་ཆེར་ད་རང་གིས་ཡིན་ན་འདྲ་གཞས་མ་གཏམ་དེ་འདྲ་ཟེར། རེད་རེད། དེ་རེད། བོད་ལ་མཚོན་ན་ད་གཞས་མ་གཏམ་འདི་ཐོག་མར་འགོ་བརྩམས་རེད། རེད། དེ་སྔ་རེད་ན་གཞས་མ་གཏམ་ཐད་ཀར་དུ་ཤེས་བྱ་འདྲ་བའི་གཞས་མ་གཏམ་འདི་ཉུང་གི། དེ་རེད། རེད་རེད། དེ་ནས་གཞས་མ་གཏམ་འདི་ཐོག་མར་དར་ས་ནི་ཨ་རི་གི་ནུབ་ཕྱོགས་མཚོ་ཁ་ནས། མི་ནག་སྤྱི་ཚོགས་འཚོ་བ་ཁྲོད་ནས་དར་བའི་ད་རིག་གནས་ཀྱི་རྣམ་པ་ཅིག་རེད་འདུག། དེ་ནས་ཁོ་ཚོ་ལ་མཚོན་ན་དེ་ཡང་སྲོལ་རྒྱུན་དང་དམངས་ཁྲོད་ཀྱི་རིག་གནས་སྒྱུ་རྩལ་ཅིག་རེད་འདུག། ཨོ་རེད་རེད། དེ་རྗེས་མ་ད་དེ་འདྲ་རེབ་ཟེར་གྱི་མི་ཅིག་གི་སྒྱུ་རྩལ་པ་ཅིག་གིས་དེ་ལ་སླར་གསོ་དང་ཡང་ན་དར་ཁྱབ་ཆེན་པོ་ཅིག་བྱུང་ཐུབ་སོང་ཟེར། རེད། དེ་བས་རྐྱེན་གྱིས་དེ་སྒྱུ་རྩལ་པ་དེ་དྲན་རྟེན་བྱེད་དགོས་ཆེད་དུ། དེ་ནས་ སྒྱུ་རྩལ་གྱི་དེ་མྱོང་ལ་ཡང་རོགས་ཟེར་གི་ཅི་ལྟ་འདི། རེད་རེད། མྱི་དེ་གི་སླར་གསོ་བྱེད་ནོ་གི་ཁུ་གི་དར་སྤེལ་བྱེད་ནོ་གི་མྱི་དེའི་མྱིང་དེ་སྒྱུ་རྩལ་དེའི་མྱིང་ང་ཐོགས་གང་རེད། རེད། མྱི་དེའི་མྱིང་ང་རོགས་ཟེར་རོགས། རེད་རེད། སྒྱུ་རྩལ་དེ་ཡང་རོགས་དེ་འདྲ། རེད་རེད་རེད། དེ་ནས་ད་ནི་ད་ལྟ་ལོ་མི་ཉུང་བ་འགོར་སོང་ད། ད་ལྟ་གི་ཅི་ཟེར། རིག་གནས་ཀྱི་སྒྱུ་རྩལ་ནང་རྣམ་པ་ནང་མཆོག་ཏུ་གྱུར་པ་ཟེར་གོ་ནི། རེད་རེད། ཞིག་སྔོན་ཐོན་ཟེར་གོ་ནི། དེ་འདྲ་ཅིག་བྱུང་འདུག་རེད་རེད། ད་ལྟ་གི་ཅི་ཟེར་ཨོ་གླིང་གི་རོལ་དབྱངས་གྲྭ་ཚོགས་གི་སྒྲུབ་རང་གི་ཐེངས་དང་པོ་དང་གཉིས་པ་གསུམ་པ་བཞི་པ་ཚང་མ་ད་ཕལ་ཆེར་ཡིད་མ་བཏང་བཟང་དུ། རེད་རེད་རེད་རེད། དེ་བཞིན་གྱི་ད་ལྟ་སྒྱུ་རྩལ་འདི་ཧ་ཅང་ལྷག་པར་དུ་གཞོན་ནུ་རྣམ་པ་ཧ་ཅང་དགའ་བསུ་ཆེན་པོ། རེད་རེད། དགའ་བསུ་ཆེན་པོ་ཐོབ་གོ་གི། ད་དེ་འུ་ཚོ་དྲ་ཐོག་གི་འཇུག་རྒྱུ་ན་ར་ཁུ་དེབ་ཚིག་གི་ལ་གི་སོང་ན་ར་ཁུ་ཞིག་ཨང་དང་པོ་གཉིས་པ་གསུམ་པ་ད་ཚང་མ་ཟིག་ད་ར་ཕུ་ཅན་གོ་འདིའི་རིག་གནས་གི་གཞས་མ་གཏམ་གི་རིག་གནས་འདི་བཟུང་བ་ད་གོ། ད་འདི་གཞོན་ནུ་མང་ང་ཁྱད་པར་དུ་གཞོན་ནུར་གི་ད་ཞིག་གི་དགའ་བསུ་ཆེན་པོ་ཐོབ་གོ། རེད་རེད། དེ་འདྲ་འདྲ་དེ་བོད་རང་གི་གཞུང་ནས་ཡིན་ན་འདྲ། ད་ལྟ་འདི་སྒྱུ་རྩལ་གྱི་རྣམ་པ་དེ་ཧ་ཅང་དགའ་བསུ་ཆེན་པོ་ཐོབ་འདུག་རེད། དེ་བས་ཀྱང་ཅིག་ང་རང་མཚོན་ན་དེ་གཞས་མ་གཏམ་འདི་ཞིག་དགའ་བོ་ཡོད། རེད། དེ་བས་ཆེད་དུ་ད་རང་གི་སྒྱུ་རྩལ་འདི་ལ་བརྟེན་ནས་དེ་ནས་རང་གི་རང་རིགས་ཀྱི་བདེ་སྡུག་ཡིན་ན་འདྲ། དེ་རང་གི་བསམ་ཚུལ་ཡིན་ན་འདྲ། དེ་ཉན་པ་པོ་རྣམ་པ་རྣ་ལམ་དུ་བརྒྱུད་ཐུབ་བསམ་ཞིག་རེ་བ་ཡོད། རེད་རེད་རེད། དེ་རེད། དེ་ནས་བོད་རང་གི་མཚོན་ན་ད་དེ་སྔ་བཤད་པ་མང་པོ་ཡོད་གི་མོ། རེད་རེད། གེ་སར་གི་སྒྲུང་བཤད་ཡིན་ན་འདྲ། ད་རྟ་བཤད། དོན་བཤད། ད་བཤད་པ་མང་པོ་ཡོད། བཤད་པ་མང་པོ་རེད་རེད། དེ་ཡང་ཕལ་ཆེར་གཞས་མ་གཏམ་གི་རྣམ་པ་ཅུང་ཙམ་འདྲ་འདུག་རེད་རེད། དེ་ནས་ཁོ་གཉིས་གཅིག་པ་རེད་ཟེར་ནའང་གཅིག་པ་མ་རེད། རེད་རེད། གཅིག་པ་མ་རེད། དེའི་ཆེད་དུ་ད་ངས་རང་གི་རྗེས་མ་བསམ་པ་ཡིན་ན་ད་ལྟ་བོད་ལ་མཚོན་ན་ད་ལྟ་གཞས་མ་གཏམ་འདི་ཐོག་མར་འགོ་བརྩམས་རེད། དེ་ནས་རྗེས་མ་ཡིན་ན་སྒྱུ་རྩལ་འདི་བོད་རང་གི་ཁྱད་ཆོས་ཡོད་ཀྱི། རེད་རེད་རེད་རེད། དེ་འདྲ་ཅིག་གསར་སྐྲུན་བྱེད་ཐུབ་བསམ་གྱི་རེད། དེ་རེ་བ། རེད་རེད་རེད་རེད། ད་འུ་ཆོ་བོད་ཀྱི་ཁ་རྩང་དེ་རིང་གི་གཞས་མ་གཏམ་གི་འདིའི་གནས་ཚུལ་འདི་སྟེང་ནས་བརྗོད་རྒྱུ་ན། གཞས་མ་གཏམ་འདི་འུ་ཆོ་ད་སྐབས་ཀྱི་ནུབ་ཕྱོགས་ཀྱི་ཁྱད་ཆོས་ལྡན་པའི་གཞས་མ་གཏམ་འདི་མོ་ཟིག་འུ་ཆོ་སྔོན་བོད་ལ་སྔ་ན་བྱུང་མ་མྱོང་ཟིག་རེད། འོན་ཀྱང་འུ་ཆོ་བོད་འདི་ཡང་འདི་དང་ཆ་འདྲ་མོ་གི་རིག་གནས་ཟིག་སྔ་ནས་ཡོད་གི། ད་བོད་དེ་དཔེ་འཇོག་རྒྱུ་ན་གླིང་སྒྲུང་ལྟ་བུ་དང་འདི་བཤད་པ་ཅན་གི་འདི་ཚང་མ་ཡིན་རྒྱུ་ན་ར་ད་གཞས་མ་གཏམ་འདི་ཐག་ཉེ་ནོ་གི་རིག་གནས་ཟིག་རེད་ན། རེད་རེད་རེད་རེད། དེ་ད་བོད་མི་རིགས་ལ་མཚོན་ན་ད་ཅི་ཟེར་གི་ཆེས་མི་རིགས་སྔོན་ཐོན་ཅན་ཟེར་ར། རེད་རེད། མི་རིགས་སྔོན་ཐོན་ཅན་ཟེར་མཚོན་ན་ད་གཞན་ཕུན་སུམ་ཚོགས་པའི་རིག་གནས་ཚང་མ་དེ་རང་ལུགས་ལ་འཇལ་རྒྱུ་དེ་ཧ་ཅང་གལ་ཆེན་ད། རེད་རེད་རེད། དེ་ནས་དེ་སྔ་ཁོང་རྣམ་པའི་གི་རྡུང་ལེན་ཡིན་ན་འདྲ། རེད། མན་ཐོ་ལེན་ཟེར། རྒྱ་གི་མན་ཐོ་ལེན་ཟེར་གྱི་འདི་ཡང་ཡི་ཊ་ལི་གི་རོལ་ཆས་རེད། རེད་རེད་རེད། དེ་ཡང་ད་ལྟ་བོད་ལ་ད་ལྟ་ལོ་ངོ་བདུན་ཕྲག་འགོར། རེད། དེ་དགེ་རྒན་རྣམ་པའི་གི་ད་གསར་གཏོད་འོག་ནས་བོད་རང་གི་སྒྱུ་རྩལ་དེ་རེད་འདྲ། རེད། བོད་རང་གི་ཁྱད་ཆོས་ལྡན་པའི་སྒྱུ་རྩལ་ཟིག་གི་ལོག་ཡ་མོ། ད་དེ་ན་འུ་ཆོ་གཞས་མ་གཏམ་དེ་ཡིན་ན་ར་ནུབ་ཕྱོགས་ཀྱི་ཁྱད་ཆོས་ལྡན་པའི་གཞས་མ་གཏམ་དེ་ཡང་འུ་ཆོ་བོད་ལ་ནང་འདྲེན་ནས་ད་ནི་རང་གི་ཡང་ཕུན་སུམ་ཇེ་ཚོགས་སུ་བཏང་ནས་རང་གི་ཁྱད་ཆོས་ལྡན་ནོ་གི་གཞས་མ་གཏམ་གི་རིག་གནས་ཟིག་གི་ལོག་རྒྱུ་དེ་ཞོག་ཡང་རྒྱ་ཆེའི་དྲ་གྲོགས་རྣམ་པ་ན་ཆོག་གི་ད་འདི་དགའ་མཁན་གི་མྱི་ཚང་མ་གི་ཤུགས་རྒྱག་རྒྱུ་དེ་ཡང་གལ་ཆེ་ཡིན་ན། རེད་རེད་རེད། རེད། གླུ་བ་ཁོ་བསྟན་ད་འདི་འུ་ཆོ་བོད་གི་གླུ་དབྱངས་ན་ཆོག་གི་ད་ཁྱད་པར་དུ་རྡུང་ལེན་དེ་གི་མཚོན་ནོ་གི་རིག་གནས་སྒྱུ་རྩལ་འདི་དག་འདི་ད་ཁ་རྩང་དེ་རིང་ཧ་ནས་ཡང་དོགས་གཞི་འདྲ་ཟིག་ཡོད་གི་ནོ་ཆི་ཟིག་རེད་ན། འདི་རྒྱ་ར་མཚོན་ནས་ཡོང་རྒྱུ་ན་ཁུ་ཆོ་ཚོང་ར་རྒྱ་ཆེ་གི་ན། ཚོང་ར་རྒྱ་ཆེ་ནོ་རྒྱུ་མཚན་གི་གླུ་བ་ཟིག་ར་མཚོན་རྒྱུ་ན་ཁུ་གི་གླུ་བླངས་བཏང་ན་ད་མྱི་ཚེ་གང་བོ་གི་འཚོ་བ་དེ་ལོག་དེ་ཁོས་གལ་ཏེ་ཟིག་མྱིང་ང་ཟིག་གྲགས་སོང་ན་ད་ཁུ་གི་མྱི་ཚེ་གང་བོ་གི་འཚོ་བ་དེ་ལོག་དེ་ཕལ་ཆེར་འདང་རྒྱུ་མེད་ནོ་དེ་མོ་ཟིག་མོ། ར་ཏྲ་ར་འུ་ཆོ་བོད་གི་གླུ་བ་ཟིག་མཚོན་རྒྱུ་ན་ཁུ་གི་གླུ་བླངས་ནོ་གི་རྨང་གཞི་ན་ཆོག་གི་དེ་ནས་ཁུ་གི་སྒྱུ་རྩལ་གི་འོག་གི་རིན་ཐང་ན་ཆོག་གི་ཆུ་ཚད་གང་ལ་གི་ན་ར་རྒྱ་གི་འདི་གླུ་བ་ར་འདི་མཉམ་མི་ད་བ་ན་ར་འོན་ཀྱང་ཁུ་གི་ཞན་ཆ་ཟིག་ཆེ་ནོ་ཆི་ཟིག་ཚོང་ར་གི་ཆུང་སོང་། ཚོང་ར་ཆུང་སོང་གི་རྒྱུ་མཚན་གྱིས་ད་འུ་ཆོ་གླུ་བ་རིགས་ཡང་འདིའི་དཔལ་འབྱོར་གྱི་ཕྱོགས་འདི་ན་ཡང་དཀའ་ཁག་ཟིག་མི་ཉུང་བ་ཟིག་འཕྲད་གི་ད་གོ་མོ། ད་འདི་དག་འདི་ཡང་གནད་དོན་ཟིག་རེད་མོ། དེ་ན་ཁྱོད་གནད་དོན་འདི་གི་ཐད་ནས་ད་རང་གི་ལྟ་ཚུལ་ཆི་མོ་ཟིག་གི་ད་མ་འོངས་པ་ན་འུ་ཆོ་ཅིག་ལམ་ཁ་ཟིག་སྙེག་ན་རིག་གནས་སྒྱུ་རྩལ་འདི་དག་འདི་དེའི་ཚོང་ར་རྒྱ་ཆུང་ནོ་དེ་དེ་ནས་བཏང་བཏང་ས་མི་འཇུག་མོ། དེ་ན་ད་འུ་ཆོ་ཚོང་ར་ཟིག་སྙེག་ན་ད་འདི་ཅིག་ལམ་ཁ་འདྲ་བོ་གང་ཟིག་ཅིག་སྙེག་ན་ཨེ་གི་ད་འདིའི་ཕྱོགས་ནས་ཡང་ཁྱོད་ལྟ་ཚུལ་ཅིག་ཡོད་གི་རེད་ད་ཅིག་བཤད་ན། རེད་རེད། ད་རྡུང་ལེན་ཚོང་ར་དེ་ཅི་ཕྱིར་ད་ཆ་ཞིག་ཆུང་རུ་ཆུང་ལ་མོ། རེད་མོ། ད་ང་ན་ར་ཉོ་ཆ་ནི་ཞིག་གཙོ་བོ་ད་ཁོ་རང་འབྲོག་མང་ཚོགས་ལ་ས་གི་ཁི་ད་སྒྱུ་རྩལ་ཟིག་རེད། ཡིན་ན་ར་ད་དེ་ད་བར་གི་རྒྱ་ནང་གི་ཉི་མ་ཅི་རིགས་ལ་གླུ་བ་རིགས་གི་ནི་རེ་ཞིག་ད་འཚོ་བ་གི་ཆ་རྐྱེན་རེ་ད་ཚང་མ་ཞིག་གི་ལྡན་ཐུབ་མོ། འདི་ཆ་གི་ནི་དེ་ན་ཁི་ཆེ་གླུ་གི་ཆེད་དུ་ཧ་ར་འབད་བརྩོན་བྱེད་ནོ་ར། དེ་གི་རྡུང་ལེན་གི་གླུ་བ་རིགས་ཡ་ར་འབད་བརྩོན་བྱེད་ནོ་གི་ངོ་མ་འདི་འབད་བརྩོན་གི་རང་ཐོག་ནས་རང་བཞིན་ཅིག་ཟིག་རྡུང་ལེན་པ་འདང་གོ་མ་ནོ། ངོ་མ་ཅིག་ས་ཁ་ན་དེ་ཕྱོགས་ཤིག་གི་ད་དཔེ་འཇོག་རྒྱུ་ན་གླུ་ཟིག་ལེན་དགོས་རྒྱུ་ན་ར། རྡུང་ལེན་གི་གླུ་ལེན་དགོས་རྒྱུ་ན་ད་བར་གི་དེ་མོ་གི་སྣང་ཚུལ་གི་ད་ང་རང་གི་སྒྲ་རེ་ལེན་གི་ད་ནི་གི་ད་དཔེ་འཇོག་རྒྱུ་ན། ད་སྒྲ་ལེན་ཁང་ནང་ཐོན་ད་ཚོ་དང་པོ་དབྱངས་རྟ་ད་ཚོ་དང་པོ་མེད་ནི། ཚིག་བཟོ་ཡོང་ལ་ལ་མེད་ནི། ད་ཁྱེད་གླུ་ཟེར་ནི་གོ་ར་ན་ཚིག་ཟིག་ཨོ་ཟེར་ན་ཚིག་ལ་ལ་བཟོ་ན་ད་ནི་སོང་ནས་ད་ཡར་མོ་ཞིག་གཏོང་ན་དེ་ཡང་ད་རེད། ད་འོ་མ་ང་ཚོ་རང་གི་ཤན་ཆ་ནི་ང་ཚོ་རང་གི་ཤན་ཆ་ནི་འགོ་ཚུགས། དེ་ནས་ད། དེ་ནས་ད་སྡེ་དགེ་གླུ་དེ་ཡིན་ནོ། ད་སྡེ་དགེ་གླུ་ཟེར་ན་ཞེ་དེ་ཐོག་ད་ཞིག་འགྲོ་སོང་ལ་ཞིག་གཏོང་དགོས་ནོ། འགྲོ་སོང་ད་བཏང་ཡང་ཞིག་ལ་ད་ཚར་དེ་ན་མྱི་ཚང་མས་དེ་ཉན་ཐུབ་ནོ། རེད་རེད། ད་ཞིག་ཚང་མས་ཉན་ན་ད་ཞིག་ཅིག་གལ་ཏེ་ཅི་དེ་སྐད་ཡིག་མ་གོ་ན་ར་དེ་རོལ་འགྲོ་ད་ཞིག་མི་གི་སེམས་དེ་ཅིག་འདི་ཀི་ན་དགའ་བ་ཅི་ན་དགའ་བ་ཅི་ཅི་སྐྱོ་བ་ན་སྐྱོ་བ་སྐྱོ་ན་དེ་ཅི་ན་ཚད་དེ་མཐོ་མོ། རེད། མ་ཚད་མཐོ། ད་སོང་ན་ད། མི་ཚང་མ་དེ་དགའ་བཏང་ན་ད་དེ་ཚོང་ར་ར་ཤོར་ར་ཅི་ཆེ་སོང་ན། རེད་རེད། གདོང་ལེན་ཡིན་ན་ཚིག་ཚོང་ར་ཆུང་ནི་ལ་ཀ་གྲོང་མི་ས་གདོང་ལེན་པ་ང་རང་ཉིད་ནང་ལ་ཅི་གདོང་ལེན་པ་རིག་གི་ནང་གི་མེད་གོ། རེད། དེ་ས་དུ་རང་བཞིན་ནང་ཡིན་ཚང་མ་དགའ་བཏང་ཅི་ན་ང་ཚོ་བོད་མ་ར་ཚོང་ར་ཆུང་གི་ཟིག་གུ་ར་ཨུ་ཆོ་བོད་ས་ཅང་ཅང་ཅང་ན་ར་ཞིག་ཚོང་ར་ཡང་ཉག་གཅིག་གི་འཚོ་བ་ནང་ཚུད་ཅི་ན་ཚོང་ར་ཞིག་ཆེ་པོ་ཡོད་གི། ཚོང་ར་གི་ཐད་ནས་བཤད་ཅི་ན་གདོང་ལེན་གི་འདི་ཚོང་ར་ཚིག་ཚིག་ཆུང་ངུ་གི་ཐུན་མོང་ནང་ཚུད་ཡོད་ནོ་དེ། ད་གཙོ་བོ་གདོང་ལེན་འདི་ཅིག་ཚང་མ་གི་རོང་འབྲོག་མང་ཚོགས་ཀྱི་ཉན་གྱི་ཅང་གི་འདི་མོ་ཙམ་ཟིག་གི་སྒྱུ་རྩལ་གི་ལམ་ཅིག་ཚང་མས་དེ་མོ་ཙམ་བསམ་བློ་བཏང་། དེ་ཡང་གདོང་ལེན་པ་རང་ཉིད་ཀྱི་མ་བྱུང་བའི་སྟབས་ཀྱི་གདོང་ལེན་པ་རང་ཉིད་ནས་དེ་ཅིག་གསར་གཏོད་དྲ་ཆི་ཟིག་བྱུང་ནས་ན་མ་འདང་བའི་སྟབས་ཀྱི་ནས་ཚང་མ་ཟིག་འདོད་བློ་སྐོང་མ་ཐུབ་ལ་དེ་མོ་ཟིག་ལོག་སོང་། དེ་མོ་ལོག་སོང་ན་ཉན་མཁན་དྲ་དེ་གི་ཅིག་ཇེ་ཉུང་སོང་གི་སོང་གི་ཁིར་ཁིར་དུ་ཚོང་ར་ར་ཅིག་ཆུང་ཐུབ་ལ། རེད་རེད། ཁོ་ཚོ་ད་སྡེ་དགེ་དེ་ནི་མ་རེད་ད། རོལ་དབྱངས་ཟིག་ཡིན་ན་ར་ཞིག་རོལ་དབྱངས་དེ་ཆོག་རོལ་དབྱངས་གི་སྒྲིག་སྟངས་ར་ད་སྒྲ་ཟིག་ཡིན་ན་དེ་ཆོག་ཞིག་སྒྲ་ཟིག་ལེན་དགོས་ན་ར་ད་ཐ་ན་ཉི་མ་སྒྲ་གཅིག་ལེན་དགོས་ན་ད་གཟའ་འཁོར་གཅིག་ག་སོ་ལེན་དགོས་ནི་དེ་མོ་གོ་མོ། རེད་རེད། ད་གདོང་ལེན་ཡིན་གྱི་ན་ད་ཉི་མ་མང་ཤོས་ཟིག་ད་དེ་ཞན་ཆ་དེ་ཡོད་ནི་རེད། ད་དེ་རང་ཡོང་ད་ནི་སྒྲ་ལེན་དགོས་ཀྱི་ན་ར་ད་ཆེ་སྒྲིག་ཟིག་ལེན་དགོས་ན་ད་ཉི་མ་གཅིག་གཉིས་ལང་ཚིག་གི་ད་ཚང་མ་རྒྱུན་དུ་མོ། རེད་རེད། ལེན་གྱི་ན་ད་སྒྲ་ཟིག་ལེན་དགོས་ན་ར་ད་མ་སྒྲ་གཅིག་ཉི་མ་བདུན་དུ་མོ། ལེན་དགོས་དོན་མི་རེད་མོ། དེ་ཚིག་ཟིག་ཡང་ཅིག་འགན་མི་འཁུར་ཡོད་དེ་ཤེས་ན་ཡང་རང་ཉིད་ནས་འགོ་བརྩམས་པའི་དེ་ཅིག་ཞན་ཆ་མང་། རེད་རེད། དེ་ཡི་གེ་ནས་ཚང་མའི་འདོད་བློ་སྐོང་མ་ཐུབ་པ་ད་ཚོང་ར་ཉག་ཅིག་ཟིག་ཅིག་ཆུང་སོང་ཞིག་འདུག་ཟེར། རེད་རེད། ཡང་ཕྱོགས་གཞན་ནས་འདང་རྒྱག་ཅིག་ན་གདོང་ལེན་པ་མཚོན་གྱི་ན་ང་ཚོ་བོད་སྤྱི་ཕྱོགས་ནས་བཤད་ན་ཚོང་ར་ཆུང་གི། འོན་ཀྱང་གདོང་ལེན་པ་ཟིག་ལ་མཚོན་ན་ག་ཡང་བོད་མི་ཚང་མ་གི་འདོད་བློ་སྐོང་ཐུབ་ཀྱི་ཡང་ཚོང་ར་གི་བ་དང་མི་མང་ཚོང་ར། རེད་རེད། ཡང་ང་ཚོ་མི་གྲངས་ཡིན་ན་ས་ཕྱོགས་ཡིན་ན་གང་ཡིན་ན་ཅམ་ས་ཡོད་གོ་མོ། རེད་རེད། ཡོད་ག་ད་གདོང་ལེན་གི་འདི་མོ་གི་སོང་ན་ད་ལྟ་བར་ད་སུ་གོ་ནོ་འདི་འདྲ་འདི་མོ་རྫུན་མ་དཔར་རྒྱུ་ར་འདི་མོ་འདི་ལ་ཁ་ནི་ཅིག་ཟིག་ཅིག་བོད་རང་ཉིད་ཅིག་ཟིག་ཁྲོམ་ར་ན་འདི་གོ་ནི་ར། ཁྲོམ་ར་ན་ར་བོད་རང་གི་འདི་ཅིག་ཅར་དཔར་ཡེ་གོ་ནི་ར་འདི་མོ་འདི་ཡང་ཞིག་གི་ནོ་ཚུལ་མ་ཐུབ་གོ། ད་གདོང་ལེན་པ་མཚོན་ན་ཧ་ར་ར་ཆེ་ཟིག་གཏོང་ཐུབ་གོ་མ་ས་ར་ར་ཆེ་ཟིག་དགོས་གོ་མ་ར་ཅིག་གི་གདོང་ལེན་ཟིག་འདི་མོ་ཟིག་ཅིག་སྒྲ་ཟིག་ལངས་ཀྱི་འདུག་ན་ད་ཅིག་ཅིག་པར་ཐོན་ན་ད་དེ་ཡོང་ན་ད་ཆེ་བཟོ་ནི་མ་རེད། ད་ཕྱི་ར་ཁ་ཅིག་གཏོང་ཐུབ་གོ་ནི་རེད། གཏོང་ཐུབ་གོ་ནི་རེད། ད་རྒྱུན་མཐུད་འདི་ཅིག་ད་འོ་དེ་དྲན་འདི་མོ་ཚོང་ར་ནས་ཅིག་རྫུན་མ་ར་འདི་མོ་དཔར་རེ་ཁ་ཅིག་ལ་འདི་མོ་མ་སྲིད་ནི་མ་སྲིད་ན་ད་གདོང་ལེན་ནི་ལ་ཀ་ཡང་ཤུགས་འགྲོ་ཅིག་མ་ཐུབ་པ་སོང་ནི་རེད། ད་ངོ་མ་ད་ཅིག་འཚོ་བ་ར་ད་ཅིག་གདོང་ལེན་གི་ཅིག་རོ་མི་ཐུབ་བསམ་གྱི་ཁོ་ཅིག་གདོང་ལེན་ཅིག་ཅིག་ཅིག་འདུག་རེད། འོན་ཀྱང་འདི་ཚང་མ་ཡང་གདོང་ལེན་ཁུར་གི་རང་བཞིན་ནས་ཁུར་གི་ངོ་བོ་ནས་མ་འདང་ནི་མི་འདུག་ག་ད་རེད་རེད། གདོང་ལེན་པ་རང་ཉིད་ཀྱི་དེ་ས་དེ་ནས་ཚང་མ་འདོད་བློ་སྐོང་མ་ཐུབ་དུ་ཅིག་འདི་ནས་གཞོན་སའི་གྲྭ་བ་ཅིག་རེད། འདི་གི་གདོང་ལེན་པ་ཚང་མ་རེ་བ་ཞིག་ཅིག་རེད་རེད། འདི་ཤོར་བ་ཞིག་གི་ད་འོང་ང་ཚོས་ཐབས་བརྒྱ་ཇུས་སྟོང་གི་འདི་པ་རང་ཉིད་གི་ད་འདི་ལ་སི་ལི་ན་ར་ཚང་མ་ཅིག་བ་གི་ག་གི་ཅིག་ཐུབ་ཅོ་ཅིག་ཅིག་རོ་རང་ཟིག་སྡེབ་སྦྱོར་ཡེ་གོ་ན་ཚང་མ་ག་དེ་ཅིག་ངས་ཚང་མ་ཅིག་ག་གི་ཅིག་ཅིག་གི་ད་གདོང་ལེན་པ་རང་ཉིད་ཐུག་ནི་མ་གཏོགས་རང་ཉིད་རང་ཉིད་ནི་གདོང་ལེན་ན་ད་དེ་ནུས་པ་དེ་མེད་སོང་ནི་མ་རེད། རེད་རེད། རེད། ད་གོང་ངས་ཅི་བཤད་དང་ཐང་མ་འུ་ཆོ་སྤྱིར་གི་ཁི་གེ་སྤྱིར་གི་བཤད་ནས་འགྱོ་རྒྱུ་ན་འུ་ཆོ་བོད་གི་ཚོང་ར་དེ་ལོག་ཏུ་འདི་རྒྱ་ར་འདི་མི་རིགས་གཞན་པ་ཅིག་གི་མི་རིགས་ཆེ་བོ་འདི་རིགས་གི་ཚོང་ར་དེ་ན་ལྷན་སྐྱེས་ཉིད་ནས་ཁེ་ཆུང་གི་མོ། ཆུང་གི་ར་འོན་ཀྱང་འུ་ཆོ་བོད་གི་གདོང་ལེན་པར་གི་དེ་ཆུང་ནོ་གི་ལ་གི་ད་ཡང་ཧ་ར་ད་རྒྱ་ར་འབྲེལ་བ་ཉིད་གི་ལ་གི་བཤད་ནས་འགྱོ་རྒྱུ་ན་ར་དེ་གི་ལོ་ར་གི་མང་ཆེ་བ་གི་རྒྱུ་གི་སྐབས་དེ་ར་ཞིག་ད་ཧ་ར་མྱི་ཤུགས་ན་ཆོག་གི་དངོས་ཤུགས་ན་ཆོག་གི་རྒྱུ་ཤུགས་ན་ཆོག་གི་དུས་ཚོད་ན་ཆོག་གི་མང་ཟིག་གཏོང་གི་གོ་མོ། ར་ཅག་འུ་ཆོ་བོད་གི་གདོང་ལེན་པ་ན་ཆོག་གི་ལོ་མང་ཤོས་ཟིག་གི་དེ་མོ་ཟིག་གཏོང་ཐུབ་གི་མེད་གི་མོ། ད་དེ་གི་ན་འབྲེལ་བ་མི་ནོར་ར་ཡང་དེ་བཞིན་དུ་ད་རང་ཤུགས་ཀྱི་ཆུང་འདྲ་གོ་མོ་ན། དེ་ན་ད་མ་གཞི་ནས་ཚོང་ར་ཆུང་ནོ་ལ་གི་ད་རང་ཆེས་ངེས་ནས་ཡང་དེ་དང་ད་གདོང་ལེན་གི་རིག་གནས་འདི་ཐོག་འདི་གི་ཁུ་གི་རིག་གནས་ངེས་དེ་ནས་རིག་གནས་ཤིག་གི་ཡ་མཚན་གི་ག་ཟིག་རེད་ད། ད་འོ་ཟིག་ཡང་ཅིག་ལ་ཀ་འདྲ་མོ་མ་ཐུབ་ལ་ནས་ཡང་ཅིག་ཟིག་ཅིག་ཚོང་ར་ཅིག་ཆུང་བ་རང་གི་ར་ཅིག་གཏོང་དགོས་ནོ་གི་ནང་ཚན་ད་ར་གི་ན། རེད་མོ། ད་ཚོད་གཙོ་བོ་ཅིག་ད་གདོང་ལེན་ཁུར་ག་རེ་ཐོག་མེད་སོང་མ། ད་གདོང་ལེན་པ་རང་ཉིད་ཁུར་མ་གནང་ན་ད་རང་ཉིད་ནང་བཞིན་ད་གཙོ་བོ་རང་གི་གནས་ནས་ཐག་གཅོད་དགོས་ཏེ། རེད་རེད་རེད། འགོ་གཙོ་ངོ་མ་ཟེར་མ་གཏོགས་ཁུར་ག་དེ་ནུས་པ་ཡོད་རྒྱུ་ཡོད་རེད། རེད་རེད་རེད། ད་དེ་ལྟ་ན་ད་འོང་གི་ན་འདྲི་རྒྱུ་ཟེར་ནོ་ཆོ། ཁ་རྩང་དེ་རིང་འདི་ད་ཤེས་ཡོན་པ་གི་དེ་ལྟ་ན་མང་ཟིག་གི་གླེང་གོ་གི་མོ། འུ་ཆོ་བོད་གི་གླུ་བ་ཟིག་ཡིན་ན་ངེས་པར་དུ་ད་བོད་གཞས་ལེན་དགོས་གི་ཟིག་བོད་སྐད་གི་ལེན་དགོས་གི། ད་ལྟ་ཟིག་ནི་མིན་གི་ད་དེ་གི་ཕྱོགས་ན་གླེང་ཕྱོགས་མང་ཟིག་གི་མོ་ན། དེ་ལྟ་ན་ཡང་དེ་ན་དོགས་གཞི་ཟིག་གཅིག་ནོ། ཡང་གླུ་བ་ཁ་ཁར་གི་ཆི་བཤད་གོ་གི་ཟེར་ན་ལྡན་གི། བོད་ཟིག་ན་བོད་གཞས་ལེན་གོ་ནོ་ལྡན་གི། ལྡན་གི་ར་འོན་ཀྱང་དེ་ན་གནད་དོན་གི་གཅིག་ནི་ཆི་ཟིག་ཟེར་ན་བོད་གཞས་བླངས་བཏང་ན་འུ་ཆོ་ཚོང་ར་གི་ཁག་རྒྱག་གི་ཟེར། བོད་གཞས་རྐྱང་རྐྱང་བླངས་ན་འུ་ཆོ་ཉན་ནོ་བོད་མི་རིགས་ཁོ་ར་རེད། དེ་ནི་ང་ད་འུ་ཆོས་ངེས་པར་དུ་ཚོང་ར་གི་དོག་འདི་རྒྱ་སྐྱེད་ལས་ནི་གི་བོད་གི་ཁྱད་ཆོས་ལྡན་ནི་གི་གླིང་འདི་རྒྱ་ཁྱབ་གཏོང་དགོས་ན་ཡང་མི་རིགས་གཞན་པ་གི་སྐད་གི་ངེས་པར་དུ་ལེན་དགོས་གི་ཟེར་གོ་གི་མོ། ད་འདིའི་སྐོར་འདི་ནས་ཡང་ཁྱོད་རང་གིས་ད་ཙི་ནང་ཆུང་འདུག་གི་དེ་རེད་ཅིག་ཁ་བརྡ། ད་འདིའི་ཕྱོགས་ནས་ན་ད་ན་ནང་སོང་ཁྱོད་ཅིག་ཡང་མང་རེ་ཁ་བརྡ་ཡིན་མོ། རེད། ཁ་བརྡ་ཡིན་བ་ད་ད་ད་བསམ་ཅིག་བསམ་བློ་གཏོང་སྟངས་ཅིག་ཟིག་མི་འགྲིག་གི་ན་བསམ་གྱི་ཡོད་གི་མོ། རེད། ཆི་རེད་ཟེར་ན་ད་འུ་ཆོ་བོད་ནང་ཁུལ་ན་ད་རུ་ཚབ་མཚོན་གི་མི་སྣ་བོད་གཞས་རྐྱང་རྐྱང་ནང་ཡོད་ཀ། རེད། དེ་ན་ཚབ་མཚོན་མི་སྣ་ཆ་རེ་ཡོད་གི། ཨོ་རེད། ད་དཔེ་འཇོག་བྱས་ན་གངས་ཅན་པ་སྒྲོལ་མ་སྐྱིད་ལྟ་བུ། རེད། ཁུ་ཆོ་ཆེར་གི་སྐད་རིགས་གཞན་པ་རྒྱ་སྐད་ལྟ་བུའི་ལ་མ་བླངས་ནི་མ་རེད། ཁུ་ཆོ་རེད། ཁུ་ཆོ་མྱིང་ང་གྲགས་ནོ་ར། ཁུ་ཆོ་ལྟ་བུ་མྱི་ཚང་མས་གདེང་འཇོག་བྱེད་གོ་འདི་ཚང་མ་ཡོད་གི། ཡིན་ཁུ་གི་རྐྱང་རྐྱང་གི་ལ་ཁ་རེད། མྱིང་ང་གྲགས་ཟེར་མོ། རེད། རེད། གངས་ཅན་པ་སྒྲོལ་མ་སྐྱིད་ད་སྒྲུང་པའི་སོ་རིག་འཛིན་སྒྲོལ་མ་སོགས་འདི་ཚང་མ་ཡིན་ན། རེད། ཚང་མ་ད་རང་གི་ཕ་སྐད་རྐྱང་རྐྱང་གི་ལམ་ནས་བླངས་ནོ་གི། ང་ལ་དེ་ ལ་དེ་ལ་ཁ་ནས་མྱིང་གྲགས་སོང་། རེད། མྱིང་གྲགས་སོང་ད་དེ་ལ་ཁ་ནས་ཁུ་ཆོ་འཚོ་བ་རོལ་ཐུབ་ནི་མི་ཚད། ད་དུང་དེ་མོ་ཟིག་གི་ནི་ཧན་ཆེ་གི་ཧན་ཆེ་གི་མྱི་ཚང་མའི་སེམས་ལ་བག་ཆགས་མི་ཟབ་མོ་བཞག་ནི་མི་ཚད། ད་ལྟ་ཞིག་བོད་གི་འདི་གར་སྟེགས་ལ་ཁ་ན་ཞིག་གོ་ས་ད་མཐོན་པོ་བཟུང་ནོ་དེ་ཚང་མ་ཤེས་ནོ་དེ་རེད། དེ་ན་ད་ཚང་མ་ཡང་ཁུར་གྱི་སྔོན་ཆད་རྒྱ་སྐད་ལ་བླངས་མྱོང་ཟིག། རེད། འོན་ཀྱང་ད་ད་བར་མཚོན་གྱི་ན་ད་ཁུ་ཆོ་འདི་ཡུལ་ཕྱི་ནང་བརྒྱབ་ན་ཁུ་ཆོ་མྱིང་གྲགས་ནོ་འདི་ཚང་མ་ད་རང་གི་ཕ་སྐད་གི་ནང་ནས་ལ་ལ་ལ་ནས་ཡོང་མ་གཏོགས། སྔོན་ཆད་གི་ཁུར་གྱི་ཞིག་མ་སྐད་རིགས་གཞན་པ་རང་ལོ་ཟ་ལ་ཁ་ནས་ད་འདི་འདི་ལ་ཁ་ན་འདི་ཅིག་ད་བསམ་ཚུལ་ཅིག་ཡང་མི་ཤེས་གི་མོ། རེད་རེད། འདི་ལྟ་བུ་ཡིན་ན་ངོ་མ་ད་ཁུ་ཚོ་ལམ་ཁ་བཟང་ནོ་ར་འགྲིག་གི་བསམ་གྱི་འདུག་ཚོར་བ་ཆེ་སོང་། རེད་རེད། རེད། ད་ལོ་འདིར་ཅི་ཚེ་རིང་དེ་ན་ཁ་སང་དེ་རིང་འུ་ཆོ་བོད་གི་ཡང་འདི་མྱི་སྣ་མང་ཟིག་གི་གླེང་གོ་གི་མོ། ད་ལྷག་པར་དུ་ཚང་མ་མཁྱེན་གསལ་ལྟར་བོད་གི་གླུ་བ་གླུ་མ་མང་ཟིག་ག་མཚོན་རྒྱུ་ན་ཁུ་གི་ཁ་ཡིག་གི་བོད་ཡིག་ཤེས་ན་རྒྱ་ཡིག་མི་ཤེས་གི། རྒྱ་ཡིག་ཤེས་ན་བོད་ཡིག་མི་ཤེས་ནོ། ད་འདི་མོ་གི་སྣང་ཚུལ་མང་ཟིག་འབྱུང་གི་ཡོད་གི་མོ། དེ་བྱུང་བཏང་ན་ད་འུ་ཆོ་ཡང་གཞས་ལེན་གོ་ནས་ན་ཆོག་གི། འདིའི་སྐབས་འདི་ཡང་ཁུ་གི་དཀའ་ཁག་ནི་མི་ཉུང་བ་ཟིག་འཕྲད་གི་ལ་གི་མོ། དེ་དང་ད་ཁྱོད་རང་གི་ལྟ་ཚུལ་ཡིན་ན་འུ་ཆོ་བོད་གི་གླུ་བ་ཟིག་ཡིན་ན་ད་ཆེས་ཐོག་མར་བྱང་ཆ་ལྡན་དགོས་ནོ་གི་སྐད་རིགས་གང་ཟིག་རེད། ད་འདི་གི་སྐད་རིགས་འདི་གི་འོ་ན་འདི་གཞས་འདི་དག་འདི་ལེན་རྒྱུ་འདི་ལ་ཀ་ཚད་བཀག་ར་དེ་མོ་བཟོ་གི་ཡོད་ཀ་མེད་གི། དེ་དང་ན་ད་འུ་ཆོ་བོད་གི་གླུ་བ་ཟིག་མཚོན་ན་ཡང་སྐད་རིགས་གཞན་པ་མང་ང་ཟིག་སྦྱང་དགོས་ག་མི་དགོས་གི། དེ་བྱུང་འདི་ནས་ཁྱེད་ཅིག་ད་ཚིག་ཚིག་བཤད་ན། རེད་རེད། ད་རང་གི་བསམ་ཚུལ་ཡིན་ན་ད་ཆི་ཟེར་དགོས། དེ་ང་ཚོ་བོད་ཀྱི་མཁས་པ་རེད། ཤོང་སྟོན་བསྟན་པའི་རྒྱ་མཚོ་གསུང་གི་ནང་དུ། དེ་ནས་སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་བ། རེད་རེད། དེ་ནས་ང་རང་བོད་པའི་གླུ་བ་ཅིག་ཡིན་པའི་ཆ་ནས་ཐོག་མར་དེ་བོད་རང་གི་སྐད་ཡིག་དེ་བཀོལ་སྤྱོད་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ད་བསམ་གི། བདེན་གི། དེ་ནས་སྒྱུ་རྩལ་ལ་ངོ་མ་སྒྱུ་རྩལ་ཡག་པོ་ཅིག་ཡིན་ན་དེ་ལ་ཁ་རྒྱ་ཡོད་མ་རེད། རེད་རེད། འཛམ་བུ་གླིང་མི་སོ་སོ་རྒྱལ་ཁབ་སོ་སོ་གི་སྟེང་ནས་ཟེར། ང་ཚོ་དབྱིན་ཡིག་གི་གླུ་དབྱངས་མང་པོ་ད་ལྟ་དགའ་མཁན་བུ་མོ་མང་པོ་ཡོད་རེད། རེད་རེད། དེ་འདྲ་འདྲ་ང་ཚོ་སྒྱུ་རྩལ་དེ་ཅིག་ཡག་པོ་རེད་སོང་ན། དེ་ལ་དཀའ་ཁག་ཡོད་མ་རེད་བསམ་གི་འདུག། རེད་རེད་རེད། དེ་སྐད་ལ་འབྲེལ་བ་ཆེན་པོ་མ་རེད། ཡོད་མ་རེད། རེད་རེད་རེད། དེ་རྐྱེན་གྱིས་ཐོག་མར་ང་ཚོ་རང་གི་སྐད་དེ་ཕ་སྐད་དེ་བཀོལ་སྤྱོད་བྱས་ནས། རེད་རེད། དེ་ནས་གཞན་མི་རིགས་ཀྱི་སྐད་མང་པོ་དབྱིན་ཡིག་ཡིན་ན་འདྲ་ད་རྒྱ་སྐད་ཡིན་ན་འདྲ་ཅི་ཡིན་ན་དེ་རང་གི་རིག་གནས་རང་གི་ཅི་ཟེར་གི་ནོར་ར། དེ་ནས་ད་ཕ་སྐད་འདི་ནི་ང་ཚོ་ཕ་མེས་ཡང་མེས་ཀྱི་རང་ང་ཚོ་ལ་བཞག་པའི་ད་ནོར་རེད། དེ་ནས་ང་ཚོ་དེ་ལ་བདག་སྐྱོང་དང་དེ་ལ་དར་སྤེལ་བྱེད་རྒྱུ་དེ་ང་ཚོ་རང་ང་མཚོན་ན་གླུ་བ་ཞིག་གི་ལས་འགན་རེད། རེད་རེད་རེད། དེ་བཞིན་གྱི་ང་རང་གི་བསམ་ཚུལ་ཡིན་ན་བོད་གླུ་བ་ཅིག་ཡིན་པའི་ཆ་ནས་བོད་སྐད་ཀྱི་གླུ་དབྱངས་ཐོག་མར་འདོན་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ད་བསམ་འདུག། རེད་རེད། དེ་ནས་སྒྱུ་རྩལ་དེ་ཡག་པོ་ཅིག་རེད་སོང་ན། དེ་ནས་གཞན་མི་རིགས་ཀྱང་བོད་ཀྱི་སྐད་ཡིག་གི་གླུ་བླངས་ནས་དེ་མོ་ཉན་གྱི་དགའ་གི་རེད་བསམ། རེད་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 རེད། ངོ་མ་རེད། ངོ་མ་རེད། ད་ཁྱེད་ད་ལྟ་གོང་ནས་བཤད་པ་ནང་བཞིན་དུ་རང་གི་སྒྱུ་རྩལ་གྱི་རིན་ཐང་དེ་ལོག་ཏུ་ཞིག་ཚད་ངེས་ཅན་ཟིག་ཐོན་བཏང་ན་སྐད་རིགས་ཀྱི་བཀག་རྒྱ་བཟོ་མི་ཐུབ་གི་ན། སྐད་རིགས་ཀྱི་བོད་སྐད་ཡིན་ན་ར་འོན་གི་འོན་ཀྱང་དེ་སྒྱུ་རྩལ་གྱི་རིན་ཐང་དེ་ལ་གི་མི་རིགས་གཞན་པ་གི་དང་ལེན་ཡིན་ཐུབ་གི། དེ་བཞིན་དུ་འུ་ཆོ་ད་ཁོ་དབྱིན་ཇི་ཡིན་ན་ཆོག་གི། སྐད་རིགས་གཞན་པ་ལ་སྐད་ལེན་མང་ཟིག་ཡང་དེ་གི་སྒྱུ་རྩལ་གྱི་རིན་ཐང་དེ་ཆ་གི་འུ་ཆོ་བོད་སྐད་བོད་ཡིན་ན་ཆོག་གི། མི་རིགས་གཞན་པ་མང་ཟིག་དང་ལེན་དགོས་ནི་དེ་བཞིན་ཡིན་ན། རེད་རེད་རེད། དེ་ནས་ཡང་གླུ་བ་རང་ལ་ཡིན་ན་འདྲ་ད་གཞན་མི་རིགས་ཀྱི་ཤེས་ན་དེ་རང་གི་བཟང་ཆ་ར། རེད་རེད་རེད། དེ་ལ་ཡང་བཟང་ཆ་རེད། དེ་ནས་དེ་ཐོག་ནས་འདང་ན་ཡང་ཆོག་ཆོག་གི། དེ་བདེན་དོན་རེད་རེད། རེད། ལོ་ཁོ་ཐན་ད་ཁྱོད་ཚོ་ཉུང་ན་རང་གི་སྐད་ངག་འདི་ལྟ་ནས་ནི་གི་ཉན་མཁན་མང་བོ་ཟིག་གི་སེམས་མ་སྤྲོ་བ་འདུག་གོ་ནོ་ཧན་ཆི་ནས་ད་རུང་ཁྱེད་རྡུང་ལེན་གི་རིག་གནས་འདི་དག་འདི་ཕུན་སུམ་ཇེ་ཚོགས་འགྱུར་རྒྱུ་ར་འདིའི་ཕྱོགས་འདིའི་སྒྱུ་རྩལ་གི་ལས་རིགས་འདིའི་སྐོར་ར་ཡང་བྱ་བ་ཟིག་མང་ཟིག་ཡོད་གོ་མོ། དཔེ་ཟིག་འཇོག་རྒྱུ་ན་ད་གང་འདྲ་ཉན་འདིའི་ཚོ་ནོ་གི་དགོང་ཚོགས་མང་ཟིག་འདུག་ད་གོ་ལོ་ཀྱང་། དེར་དེ་ནས་ལྷག་པར་དུ་རང་ལ་ནོ་ཚོ་ནོ་ན་ནིང་རེབ་གོང་ནས་དེ་ནོ་གི་ཅིག་སྐབས་དང་པོའི་བོད་གཞས་བགྲོ་གླེང་ཚོགས་འདུ་ནོ་ཟིག་ཚོགས་ཟིག་ག་ཚ། འདིའི་སྐོར་འདི་ནས་ཡང་ཁྱེད་རྒྱ་ཆེའི་དྲ་གྲོགས་རྣམ་པ་ཁ་བརྡ་ཟིག་ན་ཆི་མོ་ཟིག་ རེད། རེད་རེད། ད་ན་ནིང་ཀེང་སྒྲ་སྙན་བོད་གཞས་བགྲོ་གླེང་སྐབས་དང་པོ་ཟེར་དེ་ཟིག་རེད་རེད། རེབ་གོང་ནས་དེ་རེད། རེད། ད་དེ་འདི་རྒྱུ་གི་དམིགས་ཡུལ་གཙོ་བོ་ཟེར་ན། ན་ནིང་ངས་ང་རང་གི་འཆར་གཞི་ལྟར་ཡིན་གྱི་ན་ལོ་རེ་གཅིག་དང་རེ་བསྡད་ཐུབ་རྒྱུ་གི་བགྲོ་གླེང་གི་སྐོར་གི་ཅིག་དང་རེ་བསྡད་ཐུབ་རྒྱུ་གི་འཆར་གཞི་ཟིག་རེད། རེད་རེད། རང་ག་དེའི་བསམ་ཚུལ་ཡོད་ཀ། རེད་རེད། ཡིན་ད་ན་ནིང་སོང་གྱི་ན་ང་ཚོ་གཙོ་བོ་གླུ་དབྱངས་གི་སྐོར་ནས། ཨོ་རེད། ད་འདིའི་ཕྱོགས་ནས་ཅིག་ཁ་བརྡ་ཡིན། སྐབས་དེ་ནི་ད་ནང་བོད་གི་ཚིག་རྩོམ་པ་པོ་ཉ་ཨ་ཁུ་སྨན་བླ་ཉ་ཨ་ཁུ་འབྲོང་ལ་སོགས་པ་ཚིག་རྩོམ་པ་པོ་འགའ་རེ་དེ་གི་ཡེ་ཤེས་ཀུན་འདུས་ཚེ་རིང་པ་སངས་དང་། ད་ཡང་ཡང་རྩོམ་པ་པོ་ཆེད་མཁས་པ་ཐམས་ཅད་རེད། དེ་རེད། བཀྲ་ཤིས་དར་རྒྱས། རེད་རེད། འདིའི་ཆ་རེ་བའི། རེད། དེ་གི་འདིའི་ཆོས་ཀྱི་རྒྱལ་པོའི། འདིའི་བརྙན་འཕྲིན་ཁང་གི་རྒྱལ་པོའི་སྐོར། རེད་རེད། རྩོམ་པ་པོ་འདི་ཚང་མ་ཅིག་བའི་ལོ་དེ་ནས་ཅིག་རང་གི་སྐོར་འདི་ཅིག་བགྲོ་གླེང་ཟིག་གི་ཚོགས་པ་རེད། རེད་རེད། ཡང་ད་དེ་ཚོགས་པའི་དམིགས་ཡུལ་གཙོ་བོ་ཡིན་གྱི་ན་ད་ད་བར་གི་ད་ལོ་འདི་ཚོའི་རིང་གང་ད་འདི་ཆུ་སི་ཏྲ་ས་གི་བརྙན་འཕྲིན་ཁང་ན་འདི་ཡང་ན་ད་བོད་གི་གླུ་དབྱངས་ཀྱི་འདི་མོ་འགྲན་ཚོགས་མང་མང་འདུག་ག། རེད་རེད། འདི་ད་ཕྱོགས་འདི་ཕྱོགས་གཉིས་ཀྱི་ལྟ་ཚུལ་ཟེར་གི་ནི་ང་རང་བསམ་ཚུལ་རེད། རེད་རེད། ད་ཕྱོགས་གཅིག་ནས་ཞིག་འདི་ལ་ག་འདྲ་བོད་གི་གླུ་བ་མང་ཟིག་མྱི་ཚང་མས་ངོ་ཤེས་ཡོད་ནི་འདི་བཟང་ཆ་གི་ནི། རེད་རེད། ཡིན་ན་ཡང་ཞན་ཆ་ཟིག་ནོ་དེ་ཡང་ན་སྤྱིར་གི་ད་བོད་རིགས་རང་ཉིད་ཀྱི་སྐད་ཡིག་ལ་ཁ་ནང་ཡང་གི་ལ་གཅིག་ཡང་མ་ནོ། གཅིག་ཡང་མེད་གི། མེད་སོང་ན་ད་ནང་ན་ཕལ་ཆེར་ཡང་གི་ལས་ཀྱི་ན་དེ་ནས་ཡར་འགྱོ་རྒྱུ་རེ་བ་ཡང་ཧ་ཅང་ཉུང་གི་བསམ་གྱི་འདུག། རེད་རེད། དེ་ཡང་གཅིག་ངོ་བོ་ཉམས་རྒུད་དང་རྣམ་པ་གཅིག་གོང་འཕེལ་ནས་དེ་མོ་རེད། རེད། དེ་མོ་གི་ཚོར་སྣང་ཟིག་རེད། གཅིག་གཅིག་དེ་འདྲ་ན་ནང་མཚོན་གྱི་ན་ད་བོད་གི་ཞིག་ཡང་གི་ལ་ཡང་ལས་ཉེ་གི་དེ་མོ་ལ་ཡང་ཡང་གི་ཡང་གངས་ཅན་པ་སྒྲོལ་མ་སྐྱིད་ལྟ་བུ་དེ་མོ་ཆ་རེ་ད་འདྲ་ཞིག། རེད། དེ་ཡང་འཇིག་གི་དེ་མོ་ཆེད་མཁས་པ་ཆ་རེ་ད་འདྲ་ཞིག་ད་འདི་ཤོག་བགྲོ་གླེང་ཚོགས་རེད། བགྲོ་གླེང་ཚོགས་ན་རེད། ད་ན་ནང་གཙོ་བོ་ལ་ཡང་གི་ད་འདི་ད་གི་ད་འདི་གདོང་ལེན་ན་འདི་སྐོར་ནས་ང་ཅིག་བགྲོ་གླེང་དེ་དང་ཙམ་ཞིག་ཡོད་ན་ག། རེད། ཡིན་ན་ཡང་ད་འདི་ལྟ་བུ་འདིའི་ཕན་ཚུན་ལ་བསམ་བློ་བརྗེ་རེས་རྒྱུ་འདི་མོ་གོ་སྐབས་ཤིག་ལ་ཉུང་ལ་ངོ་ཅན་དུ་ཚོགས་ཀྱི་ན། ད་ང་ཚོའི་དགོང་ཚོགས་དུ་མི་དུ་ཅིག་ཚོགས་ཀྱི་གོ་མང་གི་ཡིན་ན་ར། དགོང་ཚོགས་དུ་མི་ཚོགས་ན་ར། ད་དེ་རིང་དགོང་ཚོགས་ཅིག་ཚོགས་ནས་ཉི་མ་གླུ་བ་ཚང་མས་མཉམ་གཅིག་ཆང་འཐུང་ན་པར་གཅིག་བཏང་ན་དགའ་བོ་ཞིག་མ་གཏོགས། མཉམ་གཅིག་ཏུ་འདིའི་འདི་ཕྱོགས་ལ་བསམ་བློ་བཏང་ཡིན། འདི་ཕྱོགས་ལ་བགྲོ་གླེང་བྱས། འདི་ཕྱོགས་ལ་ཅིག་འདི་ཅིག་ཚད་ལྡན་གི་ལ་ནང་ཅིག་ཅིག་གི་འདི་ཕྱོགས་ལ་བསམ་བློ་གཏོང་ཅིག་གི་འདི་ཁོ་འདི་ཅིག་གི་ཁ་ལོ་བ་གི་དྲི་མ་ཉུང་གི་སོང་ནས། རེད་རེད། དེ་ལྟ་བུ་ད་ཆེད་དུ་ད་ནང་སོང་ཅི་ན་དེ་དེ་རེད། ད་ད་ལོ་ཡིན་གྱི་ན་ར་ད་ཤོ་ད་ལོ་བ་ན་ཅིག་གདོང་ལེན་གི་ལམ་ཁ་ནས་ཅིག་ཏུ་སོང་། ན་ནང་གླུ་དབྱངས་ཐོག་གཏོང་འཇོག་གི་དོན་ཡང་ང་རང་ཉིད་མཚོན་གྱི་ན་གླུ་དབྱངས་ར་འདི་ཤོ་བ་ཞིག་ཡང་ཤེས་རྒྱ་ཞིག་ཆུང་རེད། ཆུང་ནི་རེད་ར། ཡང་ན་ནང་ཐོག་གཏོང་འཇོག་དགོས་རྒྱུ་མཚན་དེ་རེད། ད་གླུ་དབྱངས་ར་འདི་ཅིག་སུ་ཡུམ་སྐད་ཡིན་མིན་ཡིན་འདྲ། སྤྱིར་གི་ཅིག་གོང་ནས་འདི་ཅིག་ཚེ་རིང་གི་བཤད་དགོས། འདི་སྐད་ཡིག་གཞན་པ་ལ་ལེན་ཐུབ་ན་ད་རང་གི་བཟང་ཆ་རེད། རྒྱན་ཆ་རེད་ཞིག་ས། འོན་ཀྱང་ང་ཚོ་དེ་རྩ་བ་ནས་ཡུམ་སྐད་དོར་བཏང་ད་ཅང་ཅང་ལ་མ་སོང་ན་ང་ཚོ་ཚད་ཟིག་ཐོན་འཇོག་གི་མོ། རེད། ཚད་དེ་དེ་ཡང་ད་འཇོག་རྒྱུ་མེད་གི། ད་ཉམས་མེད་ད་ཚད་དེ་ད་འཇོག་རྒྱུ་མེད་གི། ང་ཚོ་ཡང་ད་ཅང་ཅང་ལ་ཁ་ནས་སོང་ན་དེ་ཚད་ལ་མེད་གི་མོ། ད་སྤྱིར་གི་རང་གི་མྱི་གི་དེ་རིག་གནས་ལོག་སོང་ན་ད་ཐ་ན་ཁོང་ནས་ཕྱི་ཉིན་བཤད་གོ་དེ་རེད། ད་སྐད་ཡིག་གཞན་པ་གི་དེ་ཅང་ཁག་ཅན་ཁག་ཅན་རེ་བཟོ་མི་ཐུབ་གི་མོ། རེད། ཉན་ན་ད་ཞིག་དེ་ལྟ་གི་ད་ང་ནང་འཇོག་གི་འདུག་ད་དེ་ཅིག་ཟིག་ད་གི་སྐད་ཡིག་གཞན་པ་གི་ཁ་ཅིག་གླུ་དབྱངས་གི་ནང་ཤུགས་ཆེ་རྒྱུ་ཅིག་མང་འདུག་བསམ་གྱི་འདུག་ད་ཐོག་གཏོང་བ་ཅང་རེད། དེ་མ་གཏོགས་ལ་ཉན་མཚོན་གྱི་ན་ཡང་གདོང་ལེན་གི་ལས་ཀ་ཡེད་དགོས་ནི་ད་གི་གདོང་ལེན་གི་ནི་ད་ལོ་འདི་ཡང་ཚོགས་འདུ་ཡོད་སོང་ན་ཡང་ད་གདོང་ལེན་ད་དུས་ཚོད་ཅིག་གི་ག་ཞིག་ད་ཅིག་ཡར་ཐོན་མེད་གི་བསམ་གྱི་མེད་ནི་རེད། ཡིན་ན་གི་ལམ་དྲང་མོ་འགྲོ་རྒྱུ་ནི་མོ། རེད་རེད། ལམ་དྲང་མོ་ད་མོ་ཡར་ཡོང་གི་ནི་རེད། འོན་ཀྱང་ད་ད་ན་ད་ད་ནི་གི་ག་རེད་རེད། ད་ཞིག་ད་ཡོང་ད་ཨ་ལེ་ད་ཞིག་འཇོག་ལ་འཇོག་ན་ད་ཧར་ཚུར་ཧར་རྗེས་སུ་འཇུག་གི་དགོས་རེད། རེད། དེ་འཇུག་ན་ད་ད་ཐུག་ན་ད་རང་ལ་གདོང་ལེན་ནི་ཅིག་དམིགས་བྱ་འདི་གཙོ་བོ་ལ་བས། རེད། རང་གི་མི་རིགས་ཀྱི་ད་ཅིག་ད་གོང་ནས་ཁ་ཁ་བཤད་དགོས་ད་ཅིག་གཞི་མ་དམ་བཅའ་དགོས་ཀྱི་ན་རེད། མདོར་བསྡུས་ན་རང་གི་བོད་ལ་རང་གི་ཁྱད་ཆོས་ལྡན་པའི་གཞི་མ་དམ་བཅའ་དགོས་ད་ལ་ཡང་ན་དེ་གདོང་ལེན་དེ་ཚང་མ་གདོང་ལེན་ཅིག་རྩ་བ་ནས་དེ་ཡོད་ད་ལ་ཡང་ཅིག་དེ་མོ་ཟིག་གི་ལ་མ་འཇོག་ཆོག་ད་ཅིག་འདི་མོ་ཟིག་གི་བསམ་བློ་ཟིག་གི་ཀུན་སློང་ཡོད་གི་ནི་རེད། ཡང་འདི་མོ་ཟིག་གི་དགའ་ཕྱོགས་ལ་གཏོང་བ་གང་གི་ད་ཅིག་བྱ་བ་ནང་བཞིན་རེད། རེད་རེད། ད་གོང་ནས་བཤད་སྟངས་ཐ་མོ་ལས་ད་དེ་བཞིན་རེད་ཡ། ད་འུ་ཆོ་གདོང་ལེན་གྱི་ལ་ཁ་ཉོ་རྒྱུ་ན་ཡང་ཁོའི་ལ་ཁ་ན་ཞན་ཆ་ཟིག་ནོ་གར་སྟེགས་ཐོག་སོང་ནས་ད་ཚོ་ད་སྐབས་ཀྱི་འདི་གློག་རྡུལ་གི་འདི་གི་པར་ཁང་འདི་ཅང་གི་འདི་མོ་མིན་ན་ད་ཡང་ཁོས་ཅིག་སྒྲ་ཐད་ཀར་གི་ཐད་ཉན་མཁན་བཟོ་དེ་བར་དུ་ནས་ལེན་རྒྱུ་གི་དེ་གི་ཞན་ཆ་དེ་ཡང་ཡོད་གི་མིན་ན། དེ་ནི་འདི་ནས་ཡང་ངོ་བཟོ་ཅིག་ད་སྐབས་ཀྱི་གློག་རྡུལ་དྲ་འདི་ཕྱོགས་འདི་གི་ལག་ཆ་ཟིག་ཁ་ཁར་འདི་ལེན་ཡིན། དེ་ནས་དེ་གི་ཟུར་རྒྱན་ནས་ནི་གི་དེ་ན་བཟོ་སྲོལ་རྒྱུན་གི་དེ་རིག་གནས་དེ་ལ་ཀ་དེང་རབས་ཀྱི་རིག་གནས་དེ་ཟུར་རྒྱན་ནས་སོང་ད་ཅིག་འཕེལ་རྒྱས་འགྱོ་རྒྱུ་ལམ་ཁ་ལ་ཅིག་ཇེ་མགྱོགས་འགྱོ་རྒྱུ། དེ་ལ་ཀི་ར་ཡང་ཅིག་ང་ནི་གི་གདོང་ལེན་པ་ན་ཆོག་ཚང་མ་ཅིག་འདང་ཟིག་ཅིག་གི་ན་ཧྲ་གི་ན། རེད་རེད། ད་འདི་ད་ལོ་འདི་མཚོ་སྔོན་གྱི་བརྙན་འཕྲིན་རྒྱང་བསྒྲགས་ཁང་གི་གཙོ་སྒྲུབ་བྱས་ནོ་གི་སྐབས་ལྔ་བ་ཡིན་ན། སྐབས་ལྔ་བ་ཡིན། དེའི་གདོང་ལེན་གི་ ཨ་མདོ་རྡུང་ལེན་འགྲན་བསྡུར་ཟེར། འགྲན་བསྡུར་ལ་ཁན་ད་ཡང་ཤ་འདི་པ་ར་ཅིག་ཆེད་མཁས་བཤད་གོ་གི། ད་ཨ་མདོ་རྡུང་ལེན་ཡིན་ན་རོ་ཁྱི་ར་དེ་ཅིག་བཤད་ར་ང་རེ་འདྲ་མཉམ་འཛིན་རྒྱུ་དེ་ལ་ཁ་ཤས་ཆེན་པོ་ཅིག་གོ། དེ་ཡང་ཨ་ཅག་གལ་ཆེ་ཟིག་རེད། འོན་ཀྱང་ཡང་རྩ་བ་ནས་ད་མ་འདོད་ལེན་སོང་དེ་ཅང་མི་འདོད་རྒྱུ་ཡང་ངས་བལྟས་ན། རེད། རྩ་བ་ནས་ད་མི་འགྲིག་གི་ཟེར་ན་ཡང་ཅིག་མི་དེ་ནས་ཟིག་གི་ཚོར་བ་ཅིག་གི་དཔེ་འཇོག་ཟེར་ན། ད་སུ་ནང་པ་སངས་རྒྱས་ཆོས་ལྟ་བུ་ཡོད་ལ་མཚོན་གྱི་ན་ལོ་ངོ་དུ་མ་ཟིག་གི་སྔ་ན། འདི་རྒྱ་གར་གི་རིག་གནས་ཟེར་མོ། རེད་རེད། འོན་ཀྱང་ང་ཚོས་ཞིག་ད་ང་ཚོའི་ཁོར་ཡུག་དང་འཚམ་པ་གི་ང་ཚོའི་བསམ་བློ་དང་ང་ཚོའི་ཡོད་ཚད་ལ་འཚམ་ནི་དབང་གི་བཅོས་བསྒྱུར་དང་ང་ཚོ་ཆོས་ནོར་རྗེས་ནས་ད་རུང་ང་ཚོ་བོད་རང་གི་རིག་གནས་ཟེར། བོད་རིག་གནས་ལོག་ད་དེ་བཞིན་དུ་རྡུང་ལེན་གྱི་ན་ར་གི་རྒྱ་ལས་གི་དེ། འདི་མ་འདོད་ལེན་འདི་གཏོང་གི་ད་སོ་ཁུ་ཆུ་གཏོང་སྟངས་འདི་རྩ་བ་ནས་མ་གོ། རེད། ཁུ་ཆུ་གཏོང་སྟངས་འདི་ཁ་ཤས་ཡང་གཞན་པ་ཟེར། རེད། འོན་ཀྱང་དེའི་ཅི་གོ་ན་དེ་རོལ་ཆས་དེ་ད་ང་ཚོ་རྡུང་ལེན་བོད་ཀྱི་རྡུང་ལེན་ལྷག་པར་དུ་ཨ་མདོ་རྡུང་ལེན་འདི་རོགས་པ་གཏོང་ན་ད་གི་ག་ཅིག་ཞིག་འདི་ར་སྤྲོད་ཞིག་བྱེད་ཐུབ་ཀྱི། རེད། དེ་ཡིན་ད་དེ་བཞིན་དུ་ཅིག་རོལ་ཆས་དེ་ས་ཅིག་ར་སྤྲོད་ཡོད་ཀྱི་དེ་མ་གཏོགས་ང་ཚོ་རོལ་ཆས་ས་བ་ནས་བཀག་གི། རེད། རོལ་ཆས་ཡིན་ད་མི་ད་ནང་གི་སོ་ཅིག་རོལ་ཆས་སོང་ན་དེ་ལ་དེ་སོང་ན་ཡང་ཚང་མས་མི་ལོ་གོང་ཐུབ་ཆོག་ཞིག་རེད་རེད། ཉེན་ཁ་ཆེ། བདེན་གི་བདེན་གི་དཔེ་བདེན་གི་རེད། རེད། ད་དེ་ན་འོ་ལེ་གོང་ནས་ཁྱེད་གཉིས་ཀྱིས་ཁ་བརྡ་མང་ཟིག་དང་ད་དེ་ན་མཇུག་མཐར་ཁྱེད་གཉིས་ཀ་འདྲི་རྒྱུ་ཟིག་ནོ། ད་ད་གི་ཁྱེད་གཉིས་ཀྱིས་བསྒྱུར་ནོ་གི་གློག་བརྙན་གསལ་སྒྲོན་ཟེར་གོ་ནོ་ཚོ་དེ་ད་ནམ་ཚོད་ཟིག་ག་དྲ་གྲོགས་རྣམ་པ་ཡིན་ན་ཆོག་གི། རྒྱ་ཆེའི་ལྟ་མཁན་གྲོགས་རྣམ་པ་ཅིག་འགྲེམ་རྒྱུ་གི་རེ་བ་གནང་གོ་གི། དེ་ལ་གི་ཁྱེད་ཧ་ནི་ལན་ཟིག་བྱིན་ན། ད་ངས་འཁྲབ་ཁྲིད་པ་རེད། ད་གློག་བརྙན་འདི་ཕལ་ཆེར་ཟླ་གཅིག་གཉིས་དེ་འདྲ་ཅིག་ཙམ་ནས་རྣམ་པ་ཚོ་སྙན་ལ་ཐུབ་པ་ཅིག་ཡིན། རེད་རེད། ད་མི་འགྱངས་བར་དྲ་གྲོགས་རྣམས་ཀྱི་རེ་བ་ལྟར་ད་ཚང་མ་འདིའི་གློག་བརྙན་འདི་གསལ་སྒྲོན་ཟེར་གོ་ནོ་དེ་དག་དེ་ཡང་རྣམ་པ་གི་སྤྱན་ལམ་དུ་འདྲེན་རྒྱུ་རེད་ན། རེད་རེད། དེ་དེ་འདང་ན་ངས་འདི་ནས་རྒྱ་ཆེའི་དྲ་གྲོགས་རྣམ་པ་ར་དེ་ནས་དེ་ང་ཚོ་ལས་བཟོ་བ་ཡོངས་ཀྱི་ཚབ་ཡིན་ད་ལས་ཡང་བསྐྱར་ཁྱེད་གཉིས་ཀ་འདི་ཐད་ཕེབས་ནོ་བཀའ་དྲིན་ཆེ་ཞུ་ནས། དེའི་ཞོར་ར་ཁྱེད་གཉིས་ཀྱིས་ད་གླུ་བ་ཁོ་བསྟན་ན་མཚོན་གྱི་ན་རྡུང་ལེན་གྱི་རིག་གནས་འདི་དག་འདི་རྨང་གཞི་བྱས་ནས་ད་ནི་དེ་ནས་བརྙན་སྒྲིག་སྦྱོར་ར་འདིའི་ཕྱོགས་ལམ་ཁ་འདི་དག་འདི་ར་དེ་ནས་གླུ་བ་བདེ་སྐྱིད་ཚེ་རིང་མཚོན་གྱི་ན་ཁུ་གི་གཞས་མ་གཏམ་གྱི་སྒྱུ་རྩལ་འདི་དག་ལ་རྨང་གཞི་བྱས་ནས་ཁུ་གི་འཁྲབ་ཁྲིད་པ་གི་འདིའི་ལས་ཀ་འདི་དག་འདིའི་ཕྱོགས་ནས་གྲུབ་འབྲས་ཟིག་གཡུར་དུ་ཟ་རྒྱུ་གི་གསར་བ་ཟིག་ལོན་རྒྱུ་གི་ཡང་བཀྲ་ཤིས་རྟེན་འབྲེལ་ཟིག་བྱས་ནས་བཀའ་དྲིན་ཆེ། རེད། རེད། རྒྱ་ཆེའི་དྲ་གྲོགས་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ།